ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གྱི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། ད་གནས་ཚུལ་དེ་ག་རེ་རེད་ཟེར་དུས་ཙམ་པ། དང་པོ་དེ་ཨ་ནི་དམིགས་བསལ་གྱི་ར་ཤི་ཡ་གི་དམག་དཔོན་ཆེན་པོ་གཅིག་ཡུ་ཁུ་རེན་གྱིས་བསད་ཡོད་པ་དེའི་རྗེས་གཉིས་པ་དེ་འདྲ་ཡིན་ན། ད་དེ་རིང་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་ར་ཤི་ཡ་གི་ད་དྲག་རྒོལ་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ཆེས་ཆེ་ཤོས་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཁ་རྩང་དེ་རིང་ཧ་ལས་པ་གི་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པ་མ་ཟད་པའི་གི་དམིགས་བསལ་གྱི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན། ད་ཅིག་ས་ཆ་གསར་པ་མང་པོ་ཅིག་ར་ཤི་ཡ་གི་བཙན་དབང་གི་འོག་ཏུ་ཤོར་འགྲོ་གི་ཡོད་པའི་གི་གནས་སྟངས་དང་། ཨ་ནི་ར་ཤི་ཡ་གི་དཔུང་འཇུག་མང་པོ་ཅིག་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་ཇེ་ཆེར་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་རིང་ཕྱི་ཟླ་7པའི་གི་ཚེས་པ་3ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། དེ་ནས་ཁ་རྩང་ཕྱི་ཟླ་7པའི་གི་ཚེས་པ་2ཉིན་མོ་དེ་ལ་ཨ་ནི་དམིགས་བསལ་གྱི་ཡུ་ཁུ་རེན་གྱི་འབར་མདེལ་གྱི་དྲག་རྒོལ་ཆེན་པོ་ཅིག་བྱས་ནས། དེ་ནས་ར་ཤི་ཡ་གི་དམིགས་བསལ་གྱི་དམག་དཔོན་ཆེན་པོ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་མདོ་ཙམ་ཅིག་མར་ཞུས་པ་ཡིན་ན། ད་ཕྱི་ཟླ་7པའི་གི་ཚེས་པ་2ཉིན་མོ་དེ་ལ་ཨ་ནི་ཡུ་ཁུ་རེན་གྱི་དམག་གི་དཔུང་འཇུག་གི་ཁྲོད་ནས་དམིགས་བསལ་གྱི་འབར་མདེལ་གྱི་དྲག་རྒོལ་དེ་འདྲ་གི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་མཚོ་དམག་གི་དམག་དཔོན་ད་གཞོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ཨ་ནི་ཁོ་རང་གི་མིང་ལ་ད་ཡོངས་གྲགས་ཀྱི་ཐོག་ནས་སུ་རེད་ཟེར་དུས་ཙམ་པ། མཱ་ཁེལ་གོན་ཁོབ་ལབ་ཡ་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་ཁོ་རང་ད་ཅིག་དམིགས་བསལ་གྱི་2025ཕྱི་ཟླ་3པ་ནང་ལོགས་ལ་ད་དམིགས་བསལ་གྱི་ར་ཤི་ཡ་གི་མཚོ་དམག་གི་གཙོ་འཛིན་གཞོན་པ་ཟེར་གི་རེད་བ། གང་ལྟར་དེ་གི་དམག་དཔོན་དེ་ཡ་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ཁོ་གི་དམག་གི་དམིགས་བསལ་གྱི་སྡེ་ཚན་དེ་འདྲ་ཡིན་ན། དམག་གི་སྡེ་ཚན་ད་ལོགས་ཀ་ལོགས་ཀ་དེ་འདྲ་ཡོད་ལེ་རེད་བ། དེ་ཡིན་ཙམ་པ་ཁོ་གི་དམག་གི་སྡེ་ཚན་དེ་འདྲ་ཡིན་ན། ད་ཨང་གྲངས་ཀྱི་ཐོག་ནས་བཤད་ད་155དེ་འདྲ་གི་མཚོ་དམག་གི་སྡེ་ཚན་ཟེར་གི་རེད་བ། དེ་ཡིན་བསྡད་པ་དེ་འདྲ་ཅིག་བཤད་གི་འདུག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་གནད་དོན་གཅིག་དེ་ག་རེ་ཟེར་དུས་ཙམ་པ། ད་ཁོ་འདྲ་ཡིན་ནམ་ཨ་ནི་ཅིག་དེ་སྔོན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་དམག་འཁྲུག་རྒྱབ་སྐབས་སུ་ལ་ཅིག་བྱས་རྗེས་ཆེན་པོ་མང་པོ་བཞག་མྱོང་མཁན་གྱི་དམག་དཔོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་རེད་དེ། ད་དེ་འདྲ་གི་བྱས་རྗེས་བཞག་མེད་པ་ཡིན་ན་ཁོ་ཝ་ལ་དི་མིར་ཕུ་ཊིན་གྱིས་དེ་འདྲ་གི་ར་ཤི་ཡ་གི་དམིགས་བསལ་གྱི་མཚོ་དམག་གི་ད་དམག་དཔོན་གཙོ་འཛིན་གཞོན་པ་དེ་འདྲ་ཅིག་བསྐོ་གི་མ་རེད་བ། དེ་ཙམ་པ་ད་གང་ལྟར་དེ་འདྲ་བྱས་རྗེས་བཞག་པ་ལ་བརྟེན་ནས་ཨ་ནི་ཁོ་གོ་གནས་དེ་སྤར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ནས་དམིགས་བསལ་གྱི་ད་ད་རེས་ཀྱི་བསད་པའི་སྐབས་སུ་ལ་གནས་སྟངས་དེ་ག་འདྲ་རེད་ར་ཅིག་རེད་ཟེར་དུས་ཙམ་པ། ཨ་ནི་ད་རེས་ཀྱི་བསད་ས་གི་ས་ཆ་ཅིག་ཡོད་རེད་བ། ས་ཆ་དེ་འདྲ་ཡིན་ན་ད་ན་ནིང་ལོ་ལ་ཡུ་ཁུ་རེན་བཙན་འཛུལ་བྱེད་ས་གི་ར་ཤི་ཡ་གི་ས་ཆ་ཁ་སི་ཀི་ས་ཁུལ་ཟེར་ཡ་ཅིག་ཡོད་རེད་བ། འོ་དེའི་ནང་ལོགས་ལ་ཡོད་པའི་གི་དེའི་གི་རྫོང་དེ་ལ་ཨ་ནི་ཁོ་རེ་ནོ་ཝོ་ལབ་གི་འདུག་ཁོ་རེ་ནོ་ཝོ། ད་དེ་ཁ་སི་ཀི་ས་ཁུལ་ནང་ལོགས་ལ་ཡོད་པའི་གི་རྫོང་ཅིག་རེད་ཤག་རྫོང་དེ་ནང་ལོགས་ལ་ཨ་ནི་ཁོ་རང་གཙོས་པའི་གི་དམག་མི་མང་པོ་ཅིག་ཡོད་པ་དང་། བཤད་སྲོལ་བྱས་པ་ཡིན་ན་ཕལ་ཆེར་དམག་མི་20ལྷག་ཙམ་ཅིག་ད་ཅིག་ཚོགས་འདུ་ཚོགས་ནས་དམིགས་བསལ་གྱི་ད་དམག་འཁྲུག་དང་འབྲེལ་བའི་གི་ཟེར་གི་རེད་བ། Combat work ལབ་ཡ་ད་དེ་འདྲ་དང་འབྲེལ་བའི་གི་ཁོ་རང་ཚོ་ཕ་ནང་ལ་ཚོགས་འདུ་འདྲ་ཅིག་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ས་ཁུལ་དེ་ནང་ལ་ཚོགས་འདུ་དེ་འདྲ་ཚོགས་སྐབས་དང་བསྟུན་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་མི་གིས་འབར་མདེལ་གྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཨ་ནི་ཡུ་ཁུ་རེན་གྱི་དམག་དཔོན་ཆེན་པོ་འདི་འདྲ་ཅིག་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ལས་པ་གི་ཅིག་རྒྱལ་ཁ་ཆེན་པོ་ཅིག་ཡིན་པ་དང་། ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཕམ་ཁ་ཆེན་པོ་དྲང་མོ་ཅིག་ད་ག་ཚོད་དམག་མི་བསད་པ་དང་དེ་འདྲ་མ་རེད། ཧ་ལས་པ་གི་ད་ཆེ་མཐོང་ཡོད་མཁན། ནུས་པ་ཡོད་མཁན། འཇོན་ཐང་ཡོད་མཁན་གྱི་དེ་འདྲ་གི་མི་ཅིག་བསད་རྒྱུ་ན་སྤྱིར་བཏང་གི་མི་བསད་ལ་དང་འདྲ་ལེ་མ་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་དམག་དཔོན་ཆེན་པོ་ཅིག་བསད་རྒྱུ་དེ་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་རེད། དེ་ཡིན་ཙམ་པ་འདི་འདྲ་རིགས་ཀྱི་དམིགས་བསལ་གྱི་ར་ཤི་ཡ་གི་དམག་མི། དམག་དཔོན་ཆེ་གྲས་ཟེར་གི་རེད་བ། དམིགས་བསལ་གྱི་དམག་དཔོན་གལ་ཆེན་འདི་ལྟ་བུ་གི་རིགས་འདྲ་ཡིན་ན། ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ཡུ་ཁུ་རེན་གྱིས་ཕལ་ཆེར་20ལྷག་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ན་ཧ་ལས་པ་གི་གནས་ཚུལ་ཡག་པོ་ཅིག་ཡིན་པ་མ་ཟད་པའི་གི་ད་ལྟ་ཡུ་ཁུ་རེན་གྱི་དམག་གི་མཐོ་རྒྱུགས་དེ་འདྲ་ཡིན་ན་ཨ་ནི་གཙོ་བོ་གཅིག་དེ་ཨ་ནི་ཅིག་ད་ཆི་ཟེར་གི་རེད་གོ། ར་ཤི་ཡ་གི་དམག་དཔོན་གཙོ་འཛིན་དེ་ཚོ་ལ་དམིགས་ནས་དེ་ཚོ་ལྐོག་གསོད་གཏོང་རྒྱུ་གི་ད་དམག་གི་མཐོ་རྒྱུགས་ཅིག་ནས་བསྡད་གི་འདུག་བ། ད་དེ་གི་དམག་གི་མཐོ་རྒྱུགས་དང་དམིགས་བསལ་གྱི་ཨི་ཟི་རལ་གི་ད་ལྟ་ ཧ་མ་སི་དང་ཨི་རན་ནང་ལོགས་དྲག་རྒོལ་བྱེད་དགོས་སོང་དམག་གི་ཐོབ་རྒྱུ་ཞིག་མི་འདུག་དེ་ཚོ་གི་དམག་གི་ཐོབ་རྒྱུ་གི་ཁ་ཕྱོགས་དེ་འདྲ་ཡིན་ན་ཕལ་ཆེར་ཤོག་མཚུངས་ལྟ་བུ་ཅིག་ཆགས་ཡོང་གི་ཡོད་རེད། རྒྱུ་མཚན་ཅི་ཟེར་ན་ཁོ་རང་ཚོ་གི་དམག་གི་ཐོབ་རྒྱུ་དེ་ག་རེ་ཟེར་ན་དམག་ཕར་ཕྱོགས་དགྲ་བོ་དེ་ལ་དམག་རྒྱག་དགོས་སོ་དེའི་གི་དམག་མི་འགོ་ཁྲིད་མཁན་དང་དམིགས་བསལ་གི་དམག་དཔོན་དེ་ཚོ་དང་པོ་མར་བསད་ཡ་ལས་འགོ་བཙུགས་ད་མགོ་ནས་མར་རེད་ཟེར་ནས་མནན་ཡ་ལས་ཁོ་རང་ཚོ་གི་དམག་གི་ཐོབ་རྒྱུ་དེ་ཟིན་བསྡད་གི་ཡོད་རེད། དེ་ཙམ་པ་ད་དེའི་དམག་གི་ཆི་ཟེར་དགོས་ཐོབ་སྒོར་གྱི་ནང་ལོགས་ནས་ཐོབ་རྒྱུ་ཧ་ཅང་གི་ཧ་ཅང་གི་གལ་ཆེན་པོ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་དམག་དཔོན་དེ་ཚོ་མང་པོ་ཅིག་བསད་ཚར་སོང་བ་ཡིན་ན་འོག་ལ་དམག་མི་ཁྲི་སྟོང་མང་པོ་ག་ཚོད་ཙམ་ཅིག་ཡོད་པ་ཡིན་ན་དེ་ཚོ་ཨ་ནི་རང་བཞིན་གི་ག་ལེ་ག་ལེ་ཨ་ནི་ཅིག་ལས་སླ་པོ་གི་ཐོག་ནས་འདུལ་ཐུབ་རྒྱུ་ཡིན་པ་དེ་བཤད་མི་དགོས་ཡ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་གི་ཡོད་རེད། དེ་ཙམ་པ་ཁོ་རང་ཚོ་འདྲ་ཡིན་ན་དམག་གི་དམག་དཔུང་ཅིག་ནས་ཆ་མཚོན་པ་ཡིན་ན་སྙིང་དང་མིག་ལྟ་བུ་ཅིག་རེད་བ། དེ་ཙམ་པ་ད་སྙིང་དང་མིག་ལྟ་བུ་ཅིག་མེད་སོང་བ་ཡིན་ན། ཨ་ནི་དམག་གི་དམག་དཔུང་དེ་ག་འདྲ་ཅིག་ཆགས་རེད་དེ་བཤད་མི་དགོས་ཀྱི་རེད་བ། ནུས་པ་མེད་པར་འགྲོ་རྒྱུ་དེ་བཤད་དགོས་ལེ་མ་རེད་བ། ད་མིག་མཐོང་ལག་ཟིན་ཡོད་དེ་ཡ་དེ་ད་དཔེ་བཞག་ན་ཨི་ཟི་རལ་གི་དཔུང་འཇུག་ཆེན་མོ་གོང་ནས་ཧ་མ་སི་གི་འགོ་གཙོ་ཚང་མ་ར་བསད་ཚར་བའི་རྒྱུ་མཚན་དེ་ད་ད་ལྟ་ཧ་མ་སི་གོ་བའི་བཤད་དེ་ལ་དམག་མི་ཧ་ལས་པ་གི་ད་ནུས་པ་མེད་པ་ཅིག་ཆགས་ཚར་ལེ་དེའི་གི་གནད་དོན་གི་ཐོག་ནས་གསལ་པོ་ཆགས་བསྡད་པའི་དེ་འདྲ་རེད། དེ་ཡིན་ཙམ་པ་ཡུ་ཁུ་རེན་གི་ཡིན་ན་དམིགས་བསལ་གི་དམག་གི་ཐོབ་རྒྱུ་དེ་འདྲ་གི་ཟིན་པའི་གི་ཐོག་ནས་ཨ་ནི་ཅིག་མ་ད་ཁོ་རང་ཚོ་གི་ར་ཤི་ཡ་གི་དམག་དཔོན་ཆེན་པོ་མང་པོ་ད་ད་ལྟ་བརྩིས་པ་ཡིན་ན་ད་ལྟ་འདི་དང་ད་ཁྱོན་བསྡོམས་པའི་གི་དམག་དཔོན་ཆེ་གྲས་རིགས་འདྲ་ཡིན་ན་ད་20་ལྷག་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་སྔོན་མ་ནས་གནས་ཚུལ་མང་པོ་ཐོན་དེ་རེད། ཡུ་ཁུ་རེན་གི་འབར་མདེལ་གི་འོག་ནས་རེད། དྲག་རྒོལ་གི་འོག་ནས་རེད། ར་ཤི་ཡ་གི་དམག་དཔོན་གཅིག་བསད་འདུག་གཉིས་བསད་འདུག་ཟེར་མང་པོ་ཅིག་ཐོན་བསྡད་སོང་བ། འོ་དེ་འདྲ་གི་གནས་ཚུལ་ཆགས་བསྡད་དུས། ད་དེ་དགེ་མཚན་ཧ་ཅང་ཆེན་པོ་གི་གནད་དོན་ཅིག་རེད་ནི་རེད། དེ་དང་མཉམ་དུ་ཡུ་ཁུ་རེན་གི་དམིགས་བསལ་གི་དམག་དཔུང་གི་ངོས་ནས་སྐད་ཆ་ཅིག་བཤད་ཡོང་དུས་ཟེར་ན་ད་ལྟ་ཨ་ནི་ཁོ་དམིགས་བསལ་གི་མཚོ་དམག་གི་ད་གཙོ་འཛིན་གཞོན་པ་གི་དམག་དཔོན་འདི་འདྲ་ཡིན་ན་ད་རེས་ཁོ་རང་ཚོ་ཕི་ནང་ལ་འཚོགས་རྒྱུ་དམིགས་བསལ་གི་ཁ་སི་ཀི་ས་ཁུལ་དུ་ནང་ལ་འཚོགས་དགོས་པའི་གི་དགོས་པ་རྒྱུ་མཚན་ཅི་རེད་ཟེར་ན་ཁ་སི་ཀི་ནང་ལོགས་ནས་ད་མ་ཡུ་ཁུ་རེན་འཛུལ་དགོས་ན་ཐག་ཉེ་བོ་རེད་ཚར་ལེ་རེད་བ། དེ་ཡིན་ཙམ་པ་ཨ་ནི་ཡུ་ཁུ་རེན་གི་དེ་དང་ཐག་ཉེ་ས་གི་དམིགས་བསལ་གི་སུ་མི་ལོ་ཡ་ས་ཆ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་བཙན་འཛུལ་བྱེད་ཡ་གི་དམིགས་བསལ་གི་བཀོད་ཇུས་བཏིང་གི་འདུག་དེ་བཤད་གི་འདུག་དེ་བཀོད་ཇུས་བཏིང་ནས་ཁོ་རང་ཚོ་བཀོད་ཇུས་དེ་ད་ལེགས་འགྲུབ་ཡོང་ཡ་ལ་ཚོགས་འདུ་འཚོགས་ནས་ཨ་ནི་རིམ་པས་ལག་བསྟར་གི་ཐོག་ནས་བྱེད་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཟེར་དེ་བཤད་ཡོང་དུས། དེ་ཡིན་ཙམ་པ་ད་དེ་འདྲ་འགོ་མ་བརྩམས་པའི་སྔོན་ནས་ཁོ་རང་ཚོ་ཕར་དྲག་རྒོལ་བྱས་ནས་ད་རེས་ཀྱི་དམག་དཔོན་དེ་བསད་ཐུབ་རྒྱུ་གི་ཐོག་ནས་ཡིན་ན་ཧ་ཅང་གི་རྒྱལ་ཁ་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་ད་འོ་ན་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་འདི་གི་ཁྲོད་ནས་དམག་དཔོན་འདི་སྐྱིད་པོ་ཅིག་བསད་རེད་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་རེད་མི་འདུག་ཁོ་རང་ད་རེས་ཕི་ནང་ལ་ཡོད་པའི་སྐབས་སུ་ཁ་སི་ཀི་ས་ཁུལ་ནང་ད་ཁོ་རང་གཙོ་བོ་རེད་བ། ཁོ་རང་ད་དམིགས་བསལ་གྱི་དམག་དཔོན་གཙོ་བོ་ཡིན་པ་བྱས། དེ་དང་མཉམ་དུ་ལ་ར་ཤི་ཡ་གི་དམིགས་བསལ་གྱི་ཁ་སི་ཀི་ནང་ལ་ཚུར་དཔུང་འཇུག་བྱས་ནས་ད་འགོ་ཁྲིད་མཁན་གྱི་ར་ཤི་ཡ་གི་དམིགས་བསལ་གྱི་ཆེས་མཐོའི་གི་དམག་དཔོན་མང་པོ་ཡོད་པའི་གི་སྐད་ཆ་བཤད་གི་འདུག་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁྱོན་བསྡོམས་དམག་དཔོན་ཕལ་ཆེར་20་ལྷག་ཙམ་ཅིག་ཕི་ནང་ལ་ཚོགས་འདུ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་རྫོང་ཁ་སི་ཀི་ནང་ལོགས་ལ་ཡོད་པའི་གི་རྫོང་ཁོ་རེ་ནོ་བོ་ལོ་ཡ་ཅིག་མི་དེ་དེའི་གི་རྫོང་དཔོན་དེ་གི་སྐད་ཆ་བཤད་ཚུལ་བྱས་པ་ཡིན་ན། སྐབས་དེ་དུས་ཚོགས་འདུ་ནང་ལོགས་ལ་དམག་དཔོན་ཆེ་གྲས་ཁོ་རང་གཙོས་པའི་གི་20་ལྷག་ཙམ་ཡོད་པའི་ནང་ལོགས་ནས་ཨ་ནི་ཁོ་རང་གཙོས་པའི་གི་ད་དུང་གཞན་པ་དམག་དཔོན་ཆེ་གྲས་དེ་འདྲའི་10་ཙམ་ཅིག་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་དེ་ནི་བསད་འདུག་ཟེར་ནས་དེ་སྐད་ཆ་བཤད་ཡོང་དུས། དེ་ཡིན་ཙམ་པ་ད་དེ་ལས་ཀྱང་ཨ་ནི་ཅིག་རྒྱལ་ཁ་ཆེ་བ་ཅིག་ཡུ་ཁུ་རེན་གྱི་ཕྱོགས་ལས་བྱུང་ཡོད་པ་དེ་བཤད་མི་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་ར། ཡིན་པ་ཡིན་ནའི་དམིགས་བསལ་གྱི་གནད་དོན་དེ་ཁ་ཚོན་ཞུ་རེད་དེ། ཁ་ཚོན་ལམ་སང་ཨ་ནི་ཅིག་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ད་ཁོ་བསད་ཡོད་པའི་གི་ཆི་ཟེར་གི་རེད་ཁོ་ངོས་ལེན་བྱས་པའི་གི་བསྒྲགས་གཏམ་དེ་འདྲ་ཡོད་མ་རེད། ད་ཡིན་ན་ཡང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་བསྡད་པའི་ཅིག་རེད། དེ་དེ་རིང་ད་གནས་ཚུལ་ཐོན་པ་བྱས་ན་ཕྱི་ཟླ་7་པའི་གི་ཚེས་པ་4་ལ་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་བསད་ཡོད་པའི་གི་དམིགས་བསལ་གྱི་ངོས་ལེན་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་མཉམ་དུ་ཨ་ནི་ཅིག་དམག་དཔོན་ཆེ་གྲས་10་དེ་ཚོ་ཡང་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་ད་རེས་དེ་བསད་པའི་སྐབས་སུ་ལ་ཨ་ནི་ཡུ་ཁུ་རེན་གྱི་མཚོན་ཆ་བེད་སྤྱོད་གཏོང་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། མཚོན་ཆ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་མཚོན་ཆ་མ་རེད། ཡུ་རོབ་རྒྱལ་ཁབ་ཀྱི་མཚོན་ཆ་མ་རེད། ད་དེའི་མཚོན་ཆ་སུ་གིས་བཟོས་འཇོག་དེ་རེད་ཟེར་ན། ཨ་མི་རི་ཀ་གི་མཚོན་ཆ་བཟོས་འཇོག་ཡིན་པ་ཅིག་དེ་འདྲ་བཤད་ཡིན་འདུག་ཨ་མི་རི་ཀ་གི་མཚོན་ཆ་བཟོས་འཇོག་དེ་ལ་འབར་མདེལ་དེ་གི་མིང་ལ་ཅི་ཟེར་གི་འདུག་ཟེར་ན། ཨ་ནི་ཧི་མར་སི། ཧི་མར་སི་འབར་མདེལ་ལོ་ནི་ཧི་མར་སི་མི་སའིལ་ཡང་ན་ཧི་མར་སི་རོ་ཀེཊ་ལོ་ཡ་གི་ད་དེ་འདྲ་གི་འབར་མདེལ་ཟེར་ན་རེད། མེ་ཤུགས་འཕུར་མདའ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་ད་དེ་རོ་ཀེཊ་ཡིན་ན་ཡང་ན་འབར་མདེལ་ཡིན་ན་གང་ཡིན་ཅིག་མངོན་གསལ་དོད་པོ་མི་འདུག་སྟེ། ཡིན་པ་ཡིན་ནའི་ཐག་ཆོད་ནས་བཤད་ཐུབ་ཡ་དེ་ཅི་རེད་འདུག་ཟེར་དུས་ཙམ་པ། ད་རེས་ཀྱི་འབར་མདེལ་རྒྱབ་རྒྱུ་མཚོན་ཆ་འདི་འདྲ་ཡིན་ན། ཨ་མི་རི་ཀ་གི་བཟོས་འཇོག་གི་ཧི་མར་སི་ལོ་ཡ་ད་མཚོན་ཆ་དེ་གི་མིང་ཟེར་གི་རེད་པ། དེ་ཡིན་པ་དེ་ཡོངས་གྲགས་ཅིག་རེད་དེ། དེ་ཡིན་དུས་ཙམ་པ་ད་མཚོན་ཆ་འདི་འདྲ་ཡིན་ན་ཧ་ཅང་གི་ནུས་པ་ཆེན་པོ་དང་རྒྱང་རིང་འགྲོ་ཐུབ་མཁན། གཏོར་རྒོལ་ཆེན་པོ་གཏོང་ཐུབ་མཁན་གི་དེ་འདྲ་གི་རིགས་ཡོད་དེ་བཤད་བསྡད་གི་ཡོད་རེད་པ། ད་དེ་སྔོན་ཨ་མི་རི་ཀ་གི་ཕྱི་ཟླ་7་པའི་ཚེས་པ་2་ལ་ཡུ་ཁུ་རེན་ལ་མཚོན་ཆ་གཏོང་རྒྱུ་མང་པོ་ཅིག་བཀག་སོང་ཟེར་གི་འདུག་བ། ཁོ་རང་ཚོ་གི་ད་རིམ་གྱིས་གསལ་བསྒྲགས་སྤེལ་ཡ་ནང་ལ་བལྟ་བ་ཡིན་ན་མཚོན་ཆ་ཚང་མ་བཀག་མིན་ཡིན་ཟེར། དམིགས་བསལ་གྱི་ད་མཚོན་ཆ་གལ་ཆེ་འདིར་ནི་འདུག་བ། འོ་ད་དེ་འདྲ་གི་རིགས་གནས་སྐབས་རིང་ལ་སྐབས་དེ་འདྲ་ཅིག་བྱུང་ཡོད་ཟེར་ནས་དེ་བཤད་ཡོང་དུས། ད་དེ་ཚོ་གི་རིགས་དེ་ད་ལྟ་གི་མཚོན་ཆ་དེ་ཚོ་ཚུད་ཡོད་པའི་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་ད་རེས་དམིགས་བསལ་གྱི་ཡུ་ཁུ་རེན་གྱི་མཚོན་ཆ་འདི་བེད་སྤྱོད་བཏང་ནས་ཨ་ནི་ར་ཤི་ཡ་གི་དམག་དཔོན་དེ་ཚོ་གཞན་པ་མང་པོ་ཞིག་བསད་ཡོད་པའི་གི་གནས་ཚུལ་དེ་ཐོན་བསྡད་པ་ཅིག་ཆགས་ནི་རེད། དེ་ནས་དེ་དང་མཉམ་དུ་ལས་ད་གནས་ཚུལ་གཉིས་པ་དེ་ཅི་ཤོད་རྒྱུ་ཡིན་ཟེར་དུས་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ད་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་4་ཉིན་མོ་དེ་ལ་ད་ཁ་རྩང་ཡུ་ཁུ་རེན་གྱི་དྲག་རྒོལ་འོག་ནས་ར་ཤི་ཡ་གི་དམག་དཔོན་ཆེན་པོ་དེ་འདྲའི་འགའ་བསད་ཡོང་དུས། ད་དེ་གི་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་ཡང་ན་ཨ་ནི་ཅི་ཆི་ཟེར་གི་རེད་གོ། ཕུ་ཊིན་དང་ད་འདི་གཉིས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་པ་གཉིས་ཁ་རྩང་ཕྱི་ཟླ་7་པའི་གི་ཚེས་པ་3་ཉིན་མོ་དེ་ལ་ཁ་པར་ནང་ལོགས་སྐད་ཆ་བཤད་ནས་ཨ་ནི་ཁོ་རང་གཉིས་སྐད་ཆ་ཡག་པོ་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བ། ད་དེ་གི་རྗེས་སུ་ལས་ཨ་ནི་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་4་ཉིན་མོ་དེ་ལ་ར་ཤི་ཡ་གི་ད་ཅིག་དམིགས་བསལ་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དྲག་རྒོལ་བྱེད་མགྱོགས་དེ་འདྲ་ཡིན་ན་ཡུ་ཁུ་རེན་གི་ས་ཆ་མང་པོར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དྲག་རྒོལ་བྱེད་ཡ་དེ་འདྲ་ཡིན་ན་ཨ་ནི་དམིགས་བསལ་གྱི་མཚོན་ཆ་བེད་སྤྱོད་གཏོང་རྒྱུ་དེ་ནམ་རྒྱུན་ནས་གཏོང་བསྡད་ཡ་གི་འབར་མདེལ་རིགས་དང་འཕུར་གྲུ་གི་རིགས་དེ་འདྲ་ཡིན་པ་བཤད་གི་འདུག་འབར་མདེལ་གྱི་རིགས་ཡིན་ན་ཨ་ནི་འབར་མདེལ་11་ཙམ་དང་འཕུར་གྲུ་ཡིན་ན་འཕུར་གྲུ་539། ཁྱོན་བསྡོམས་པ་ཡིན་ན་ཨ་ནི་ག་ཚོད་ཙམ་ཅིག་འདུག་ཟེར་དུས་ཙམ་པ། ཁོ་གི་ད་རེས་ཀྱི་ཆི་ཟེར་གི་རེད་གོ། དྲག་རྒོལ་བྱེད་ཡ་ཅིག་ཡོད་རེད་བ། འདི་འདྲ་ཡིན་ན། ཨ་ནི་འབར་མདེལ་དང་འཕུར་གྲུ་གཉིས་བསྡོམས་པ་ཡིན་ན་550་ལྷག་ཙམ་ཟེར་གི་རེད་བ། ད་གང་ལྟར་550་ཙམ་ཅིག་ད་གང་ལྟར་དེ་འདྲ་ཅིག་ཡོད་པའི་གི་གནས་ཚུལ་ཤེས་ཡོང་། དེ་ཡིན་ཙམ་པ་ད་དེ་འདྲ་གི་གྲངས་ཀ་གཅིག་གི་ཐོག་ནས་བཤད་པ་ཡིན་ན་ཁ་རྩང་སྔོན་མ་དེ་ནང་ལ་དྲག་རྒོལ་བྱེད་སྐབས་སུ་ག་ཚོད་རེད། 450 500་ཙམ་ཅིག་ཕལ་ཆེར་དེ་འདྲ་རེད། ད་ད་རེས་དེ་འདྲ་ཡིན་ན་ཁོ་གཉིས་བར་ལ་2022་ནས་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་གནམ་དམག་གི་དྲག་རྒོལ་བྱས་པའི་གི་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཁ་རྩང་ཆི་ཟེར་གི་རེད་གོ། ད་ཡུ་ཁུ་རེན་གི་ར་ཤི་ཡ་གི་དམག་དཔོན་ཆེན་པོ་དེ་འདྲ་ཅིག་བསད་རྒྱུ་དང་མཉམ་དུ་དམག་དཔོན་མང་པོ་བསད་ཡོད་རེད་བ། དེའི་གི་ད་འཁོན་འཛིན་ཟེར་ན་མི་འདུག་ཁོང་ཁྲོ་ཟེར་ན་མི་འདུག་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཚུལ་དེ་ཡིན་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་ད་རེས་ཀྱི་ར་ཤི་ཡ་གི་དྲག་རྒོལ་བྱེད་རྒྱུ་དེ་ཡུ་ཁུ་རེན་གྱི་ས་ཆ་ག་ཚོད་ཙམ་ཅིག་ཚུད་འདུག་ཟེར་དུས་ཙམ་པ། ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་ས་ཆ་མི་འདྲ་བ་13་ཙམ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ། ད་དེ་དྲག་རྒོལ་བྱས་ནས་ས་ཆ་ས་ཁུལ་ས་ཁུལ་ནང་དྲག་རྒོལ་ག་འདྲ་བྱས་མིན་ལ་བརྟེན་ནས་ཨ་ནི་ཅིག་མི་མང་པོ་ཤི་རྨས་བཏང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་དང་ཁང་པ་མང་པོ་གཏོར་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དྲག་རྒོལ་དེ་གི་དུས་ཡུན་ག་ཚོད་ཙམ་ཅིག་རེད། དུས་ཡུན་ག་ཚོད་ཙམ་དེ་གི་དྲག་རྒོལ་བྱས་འདུག་ཟེར་དུས་ཙམ་པ། ཆུ་ཚོད་6་ཙམ་རིང་ལ་ཨ་ནི་ཅིག་མུ་མཐུད་ནས་ད་ཅིག་ཡུ་ཁུ་རེན་གྱི་ས་ཐོག་ལ་ར་ཤི་ཡ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཅིག་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཆེས་ཆེ་ཤོས་ཅིག་ཡིན་པ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་མ་ཟད་པའི་གི་ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་ཆི་ཟེར་གི་རེད་གོ། ད་དངོས་གནས་དྲང་གནས་ཀྱི་ཅིག་གོ་མཚོན་དེ་ཚོ་ཨ་མི་རི་ཀ་གིས་མགྱོགས་མྱུར་དུ་གཏོང་རོགས་མ་བྱས། དེ་ཚོ་རྦད་དེ་བཀག་སོང་བ་ཡིན་ན་ད་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་ནི་རེད། ད་ལྟ་ཡུ་ཁུ་རེན་གྱི་དམིགས་བསལ་གྱི་ཁོ་རང་ཚོ་གི་གོ་མཚོན་དང་འབྲེལ་བའི་གི་འགན་འཁུར་མཁན་དེ་འདྲ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ད་ད་ལྟ་ཡུ་ཁུ་རེན་ལ་ཡོད་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་རོགས་པ་བྱས་པའི་གི་མཚོན་ཆ་ཅིག་ཡོད་རེད་བ། ད་ལྟ་མཚོན་ཆ་དེ་ཚོ་གི་ད་ཡོང་རྒྱུ་བསྡད་པའི་གི་ནམ་དུས་དབྱར་ཁ་སླེབས་ཀྱི་རེད་བ། དབྱར་ཁ་དེའི་གི་དུས་ཡུན་ཚད་ལས་འདང་མི་འདང་དེ་འདྲ་ཙམ་ཅིག་མ་གཏོགས་རྩ་བ་ཉིད་ནས་མི་འདུག་ཟེར། ད་དེ་འདྲ་གི་རིང་ལ་ཅིག་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཡུ་ཁུ་རེན་ལ་རོགས་པ་བྱེད་རོགས་མ་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་གྲང་མོ་ཅིག་སླེབས་ཀྱི་འདུག་ཟེར་ནས་སྐད་ཆ་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་གཅིག་རེད། གཉིས་པ་དེ་ཅི་རེད་ཟེར་ན། ད་ར་ཤི་ཡ་གི་དཔུང་འཇུག་དེ་འདྲ་ཡིན་ན་ཉིན་རེ་ཉིན་རེ་ཇེ་ཆེ་དུ་ཧ་ལས་པ་གི་བཟོ་གི་ཡོད་པ་མ་ཟད་པའི་གི་དམིགས་བསལ་གྱི་ཕྱི་ཟླ་5་པ་ནང་ལོགས་ལ་ད་ར་ཤི་ཡ་གི་དམིགས་བསལ་གྱི་དཔུང་འཇུག་བྱས་ཡོད་རེད། དཔུང་འཇུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ག་རེ་བྱས་ཡོད་ན། Summer Offensive Operation ལབ་ཡ་དེ་རེད། ད་དམིགས་བསལ་གྱི་ནམ་དུས་དབྱར་ཁ་གི་ད་དཔུང་འཇུག་ཆེན་མོ་ར་ཟེར་གི་རེད་བ། ལས་འགུལ་འོ་དེའི་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ནས་བཟུང་ཁོ་རང་ཚོ་གི་ས་ཆ་དེ་སྔོན་དང་མ་འདྲ་བ་གི་ཧ་ལས་པ་གི་མང་པོ་ཟིན་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དམིགས་བསལ་གྱི་ཕྱི་ཟླ་5་པ་10་པ་ནང་ལོགས་ལ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ས་ཆ་གི་ཚད་གཞི་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་དམིགས་བསལ་གྱི་ད་ལྟ་སྤྱི་ལེ་གྲུ་བཞི་མ། གྲུ་བཞི་མ། ད་སྤྱི་ལེ་མ་རེད། ད་ལེ་བ་གྲུ་བཞི་མ་མལ་ཟེར་ལབ་གི་འདུག་བ། ད་དེ་འདྲའི་གི་གྲུ་བཞི་མ་170་ལྷག་ཙམ་ཅིག་རྦད་དེ་ར་ཤི་ཡ་གིས་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་དེ་སྔོན་གྱི་ཕྱི་ཟླ་4་པ་དང་བསྡུར་བ་ཡིན་ན་རྦད་དེ་ལྡབ་གཉིས་ཙམ་གྱིས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་བཙན་བཟུང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་དེ་དང་མཉམ་དུ་དེ་རིང་ཁ་སང་ཡིན་ན་ས་ཆ་མང་པོ་ཅིག་ཡུ་ཁུ་རེན་གྱི་ད་ར་ཤི་ཡ་གི་ལག་པ་ལ་ཤོར་འགྲོ་གི་ཡོད་རེད། ཨ་ནི་ར་ཤི་ཡ་གི་དཔུང་འཇུག་དེ་ཡུ་ཁུ་རེན་གྱི་ནང་ལོགས་ཇེ་ཆེར་འགྲོ་གི་ཡོད་རེད། ད་དེ་འདྲ་གི་གནད་དོན་རེད། ཨ་མི་རི་ཀ་གི་གོ་མཚོན་དེ་ཚོ་ད་དམིགས་བསལ་གྱི་གོ་མཚོན་ནུས་པ་ཆེན་པོ་ལྡན་མཁན་དེ་ཚོ་ད་དམིགས་བསལ་གྱི་གཏོང་རྒྱུ་བཀག་རྒྱག་དུས་ད་དེ་བས་ཀྱང་ཉེན་ཁ་ཆེན་པོ་ཅིག་བཟོ་ཚར་རེད། ད་ནང་དང་ཕྱི་གཉིས་ཀ་ནས་དཀའ་ངལ་སྤྲང་མོ་ཅིག་ཡུ་ཁུ་རེན་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ད་ས་ཆ་ཟིན་ས་དེ་ཚོ་འདྲ་ཡིན་ན་དེ་རིང་ཁ་སང་རྡོ་ནེ་ཚི་ཀི་ཟེར་ཡ་འདྲ་དང་། དེ་ནས་ཁོ་སི་ཏི་ཡན་ ཁ་ནི་ཀ་ཟེར་ཡ་འདྲ་དང་དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ཅི་ཟེར་གི་རེད་གོ། སུ་ནི་ལོ་ཡ་དེའི་ནང་ལོགས་ལ་དམིགས་བསལ་གྱི་བཙན་འཛུལ་བྱེད་ཡ་གི་འགོ་བཙུགས་རེད། དེ་བཞིན་གྱི་ཌི་ནི་པུ་རོ་ཟེར་ཡ་དེའི་ནང་ལོགས་ལ་དམིགས་བསལ་གྱི་ད་ལོ་ཉེ་བའི་ཆར་རང་ལ་ར་ཤི་ཡ་གི་དཔུང་འཇུག་གསར་པ་འགོ་བཙུགས་རེད། དེ་ནས་ལུ་ནེ་ཚི་གི་ལོ་ཡ་དེ་རྦད་དེ་ཡོངས་སུ་ཁ་ཉེ་བའི་ཆར་རང་ལ་ཤོར་སོང་བ། ད་དེ་འདྲ་གི་གནས་ཚུལ་ཛ་དྲག་ཧ་ཅང་གི་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ད་གལ་ཏེ་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་མུ་མཐུད་ནས་མཚོན་ཆ་གི་ཐོག་ནས་ད་ཅིག་རོགས་སྐྱོར་བྱེད་མ་ཐུབ་ཡ་གི་གནས་སྟངས་བཅོ་རྒྱུ་དང་དེ་འདྲ་ཅིག་རེད་སོང་བ་ཡིན་ན། ད་ར་ཤི་ཡ་དེ་རྒྱལ་ཁབ་ཐོབ་རྒྱུ་ཡིན་པ་ལ་ཧ་ལམ་མ་སོང་ན་ད་ཐེ་ཚོམ་མེད་པའི་གི་རྣམ་པ་ཤུགས་ཆེན་པོ་གི་ཐོག་ནས་ད་ར་ཤི་ཡ་གི་དཔུང་འཇུག་ཇེ་ཆེ་ནས་ཇེ་བཙན་འགྲོ་གི་ཡོད་པ་མ་ཟད་པའི་གི་ས་ཆ་མང་པོ་བཟུང་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ནས་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་ཉན་ལྟ་དང་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་སྲིད་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།